ལྷན་རྒྱས་ཚོ་སྐུ་ཁམས་བཟང་། ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། ད་དེ་རིང་རྣམ་ལྷན་རྒྱས་ཚོ་ལ་ཡ་ནི་ང་རའི་མཐོང་བའི་བརྗོད་གཞི་སྙིང་རྗེ་མོ་རེ་ཞིག་འདུག་འོ་དེའི་ཐོག་ལ་ཡ་ང་རའི་བསམ་ཚུལ་ཐུང་ཐུང་ཞིག་རྣམ་ལྷན་རྒྱས་ཚོ་ལ་ཡ་མཉམ་སྤྱོད་ཞུ་འདོད་བྱུང་། ད་བརྗོད་གཞི་དེ་ག་རེ་ཤག་ཟེར་ན། ང་ཚོས་སོ་སོའི་འཚོ་བའི་ཁྲོད་ལ་ཡ་འཕྲད་པའི་གནས་ཚུལ་མང་པོ་ཅིག་ལ་ཡ་ཁས་ལེན་བྱེད་ཕོད་པ་དང་གདོང་ལེན་བྱེད་ཕོད་པ་དགོས་རེད་ཟེར་ཡ་དེ་རེད་ཤག་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་སོ་སོས་དཀའ་ལས་ཞེ་པོ་ཅིག་བརྒྱབ་པའི་ལས་ཀ་ཅིག་ལ་ཡ་ཨ་ནི་གྲུབ་འབྲས་ཡག་པོ་མ་བྱུང་བ་ཡིན་ན་འོ་དེ་ཡ་ཁས་ལེན་བྱེད་ཕོད་པ་དགོས་རེད། ཡང་སོ་སོས་ཕར་དགའ་པོ་ཡོད་པའི་མི་གཅིག་གིས་སོ་སོར་ཚུར་དགའ་པོ་མེད་པ་ཡིན་ན་དེ་ཚོ་ལ་ཁས་ལེན་བྱེད་ཕོད་པ་དགོས་རེད། ཡང་སོ་སོས་ཕར་ཡག་པོ་བྱས་པའི་གྲོགས་པོ་གྲོགས་མོ་གཅིག་གིས་རྒྱབ་ལོགས་ལ་ཡ་སོ་སོ་ཡ་ནག་པོ་འདི་འདྲ་བྱེད་ཀྱི་འདུག་ན་དེ་ཚོ་ལ་ཁས་ལེན་བྱེད་ཕོད་པ་དགོས་རེད། ཡང་དོན་དག་ཅིག་མེད་པ་སེམས་སྐྱིད་པོ་མེད་པ་བྱེད་ཀྱི་འདུག་ན་དེ་ལ་ཁས་ལེན་བྱེད་ཕོད་པ་དགོས་རེད། གལ་སྲིད་ཁྱེད་རང་གིས་ཁས་ལེན་བྱེད་མ་ཕོད་པ་ཡིན་ན་ཁྱེད་རང་གི་སེམས་པའི་ནང་ལོགས་ལ་ཡ་ཁོང་ཁྲོ་དང་འཁང་ར་འདི་མང་པོ་བྱུང་གི་རེད་པ། ཡིན་ནའི་དེ་ཚོ་ཡོང་རྗེས་གནས་ཚུལ་དེ་གས་དེ་ཐག་གཅོད་བྱེད་ཐུབ་རེད་པས་ཟེར་ན་བྱེད་ཐུབ་མ་རེད། བྱས་ཙང་གཅིག་བྱས་ན་འདི་གས་ཚང་མ་ད་ང་ཚོའི་འཚོ་བའི་ཁྲོད་ལ་ཡ་ཡོང་སྲིད་པའི་གནས་ཚུལ་རྐྱང་རྐྱང་རེད། ད་གནས་ཚུལ་ག་རེ་ཡིན་ནའི་ལས་ནི་ཁས་ལེན་བྱེད་ཕོད་པ་དང་གདོང་ལེན་བྱེད་ཕོད་མཁན་དེ་འདྲས་ཅིག་དགོས་རེད་ཟེར་དུས་སྐད་ཆ་བཤད་དུས་ལས་སླ་པོ་རེ་ཅིག་ཡོད་རེད། ཡིན་ནའི་ལས་དངོས་གནས་ཀྱི་འཚོ་བའི་ཁྲོད་ལ་ཡ་དེ་འདྲས་བྱེད་ཐུབ་མཁན་ད་དཀའ་ལས་ཁག་པོ་རེད། མི་ཁ་ཤས་ཀྱིས་མི་ཚེ་གང་ཚང་བྱེད་མ་ཐུབ་མཁན་དེ་འདྲས་ཡོད་རེད། མི་ཚེ་གང་ཚང་བྱེད་མ་ཐུབ་མཁན་མི་དེ་ཡས་ཀྱིས་ད་སོ་སོའི་ཚེ་གང་དེ་ཡ་ཨ་ནི་སོ་སོས་སོ་སོ་གང་རེ་བྱས། སོ་སོས་མི་གཞན་པ་ལ་ཡ་གང་རེ་བྱས། སོ་སོས་ད་སོ་སོའི་འཁྲིས་ལ་ཡོད་པའི་ཉེ་འཁོར་ལ་ཡོད་པའི་ཁོར་ཡུག་དང་མི་དང་ལས་དོན་ཚང་མ་འཁང་ར་རྐྱང་རྐྱང་བྱེད་ཀྱི་མི་ཚེ་གང་ཚང་དེ་འདྲས་བྱས་རྫོགས་འགྲོ་གི་རེད། ཡིན་ནའི་ཡང་ཕྱོགས་ཡག་ཅན་བལྟས་པ་ཡིན་ན་མི་ཁ་ཤས་ལོ་20ལྷག་ནས་དོན་ཚང་མ་འགོ་ཚུགས་བྱས། སོ་སོའི་འཚོ་བའི་ཁྲོད་ལ་ཡ་ད་མི་ཡིན་ནའི་འདྲ། ལས་ཀ་ཡིན་ནའི་འདྲ། དོན་དག་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཚུར་ཡོང་གི་རེད་ལ་ཕར་ལ་འགྲོ་གི་རེད། བྱས་ཙང་དེ་ཚོ་ཚང་མ་ལས་བསྐོས་ཐང་རེད་བསམ་གི་རེད། དེའི་རྗེས་ལ་ཡ་ང་རང་ཚོས་ད་སོ་སོས་ཀྱི་བྱེད་འོས་པའི་ལས་ཀ་བྱས། བྱེད་ཐུབ་པའི་ལས་ཀ་བྱས། ཡང་སོ་སོས་ཀྱི་བྱེད་འདོད་ཡོད་པའི་ལས་ཀ་དེ་གས་དེ་ཧུར་ཐག་འབད་ཐག་བྱེད་བྱས་བྱས། དེའི་གཞུག་གུ་ལ་ཡ་ག་རེ་ཡོང་གི་ཡོད་པ་དེ་ལས་ལ་ཡ་རྩིས་འབུལ་ཞུ་རྒྱུ་རེད། ཨ་ནི་ད་གལ་སྲིད་དངོས་གནས་ཁྱེད་རང་གིས་ཨ་ནི་ད་གནས་ཚུལ་མང་པོ་ཅིག་ལ་ཡ་ད་ཁས་ལེན་བྱེད་ཕོད་པ་དང་གདོང་ལེན་བྱེད་ཕོད་པ་ཨ་འདྲས་ཞིག་བྱུང་སོང་ན་ཁྱེད་རང་ལ་ཡ་འགྱུར་ལྡོག་ཞིག་ཏན་ཏན་ཡོང་གི་རེད། ཨ་ནི་ཁྱེད་རང་གིས་སོ་སོས་སོ་སོ་ཡ་ཡང་ནུས་པ་ཤུགས་ཆེ་ཡོད་པའི་བཟོ་འདྲ་ཅིག་ཁྱེད་རང་གི་འཁྲིས་ལ་ཡོད་པའི་མི་མང་པོ་ཅིག་ལ་ཡ་བསམ་ཤེས་ཐུབ་ཀྱི་རེད། ཁྱེད་རང་གིས་སོ་སོ་ཡ་དགའ་པོ་མེད་པའི་མི་དེ་ཚོ་ལ་ཡ་བསམ་ཤེས་ཐུབ་ཀྱི་རེད། ཁྱེད་རང་གིས་ཆུང་དུས་འཛིན་གྲྭའི་ནང་ལོགས་རྒན་ལགས་ཀྱིས་ཁྱེད་རང་ལ་ཡ་བསྟོད་བསྔགས་བྱས་མ་བཏང་བའི་རྒྱུ་མཚན་དེ་ཚོ་ལ་བསམ་ཤེས་ཐུབ་རེད་ལ། ཁྱེད་རང་གིས་མཚམས་རེ་དོན་དག་བྱས་མེད་པ་སོ་སོ་སྐྱིད་པོ་མ་ཆགས། སྐྱིད་པོ་མེད་པ་ཆགས་ཡ་དེ་ཚོ་ལ་སོ་སོས་སོ་སོ་ལ་བསམ་ཤེས་ཐུབ་རེད། ཁྱེད་རང་གིས་ད་དགའ་པོ་ཡོད་པའི་མི་མཉམ་དུ་བསྡད་མ་ཐུབ་དེ་ཚོ་ལ་བསམ་ཤེས་ཐུབ་རེད། བྱས་ཙང་ད་འཛམ་གླིང་འདིའི་ཐོག་ལ་ཡ་གནས་ཚུལ་འདི་འགྲིག་རེད་ད། འདི་ནོར་བ་རེད་ད། འདི་ཡག་རེད་ད། འདི་སྡུག་རེད་ད་ཟེར་ཡ་འདི་ག་གེ་ཅིག་ཡོད་མ་རེད། ག་རེ་ཟེར་ན་མི་ཚང་མ་ད་འཚར་ལོངས་བྱེད་སའི་ཁོར་ཡུག་ལོགས་ཀ་བྱས། བསླབ་བྱ་སྤྲད་མཁན་ལོགས་ཀ་བྱས། ཨ་ནི་སོ་སོའི་བསམ་བཏང་ཕྱོགས་ལོགས་ཀ་ཡོང་གི་རེད་བ། བསམ་བཏང་ཕྱོགས་ལོགས་ཀ་ཡོང་དུས་ཙམ་པ་རང་བཞིན་གྱིས་དགའ་ཕྱོགས་ལོགས་ཀ་དང་གདམ་ག་བྱེད་སྟངས་ལོགས་ཀ། ཨ་ནི་རྣམ་དཔྱོད་འཁྱེར་སྟངས་ལོགས་ཀ་ཚང་མ་ལོགས་ཀ་ཡོང་གི་རེད། བྱས་ཙང་ཨ་ནི་ཁྱེད་རང་གིས་བློ་ཁོག་ཆེ་ཙམ་བྱས་བྱས་སོ་སོ་ག་རེ་བྱེད་འདོད་ཡོད་པ་དེ་བྱས། མི་གཞན་པས་ག་རེ་བྱེད་འདོད་ཡོད་པ་དེ་བྱེད་བཅུག་གི་རེད། དེ་ཡ་ཡ་མཚན་དགོས་ཡ་དང་། འཁང་ར་བྱེད་དགོས་ཡ་དང་འཁོན་འཛིན་བྱེད་དགོས་ཡ་འདི་ག་གེ་ཅིག་ཡོད་མ་རེད། གལ་སྲིད་ཁྱེད་རང་གིས་དངོས་གནས་དེ་འདྲས་གནང་ཐུབ་ཡིན་ན་ཁྱེད་རང་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཡ་དཀའ་ངལ་ཉུང་ཞེ་དྲག་འགྲོ་གི་རེད། ད་ག་ནང་བཞིན་སེམས་པ་ལྷོད་འགྲོ་གི་རེད། ཁོག་རྒྱ་ཆེར་འགྲོ་གི་རེད། རང་དབང་ཡང་མང་འགྲོ་གི་རེད། བྱས་ཙང་ག་དུས་ཡིན་ནའི་ལས་བློ་རྒྱ་ཆེ་ཙམ་གནང་། ཐུགས་སྤྲོ་ཙམ་གནང་བྱས་བཞུགས་ལ། དེ་རིང་ད་ག་ཡིན། ཁྱེད་རང་ཚོའི་བསམ་ཚུལ་ག་རེ་ཡོད་ནའི་ལས་འོག་ལ་ཡ་མཆན་བཀོད་ས་དེ་ནང་ལོགས་ལ་ཡ་མཆན་ངེས་པར་དུ་བཀོད་རོགས། ཨ་ནི་ང་རང་ཚོ་རྗེས་མ་ཡང་བསྐྱར་སྒོ་ནས་མཇལ་ཡོང་།